ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ངེད་ཀྱིས་བརྙན་ཐུང་བཟོས་ཡོད། ཨ་ནི་འདི་ལ་ཚང་མས་ཡ་ལན་དཔེ་ཡག་པོ་བྱས་ཤག་ཨ་ནི་ཚང་མས་ག་ལབ་དགོས་རེད། མཉམ་ཞུགས་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་རོ། ང་རང་འགྲོ་ན་མུ་མཐུད་ནས་འདུག་ཅིག་ད་བསམ་ཚུལ་འདི་ཡོད། ཨ་ནི་བཤད་རྐྱང་བྱེད་ཀྱི་རོ། ང་རང་གི་བསམ་ཚུལ་ག་རེ་ཡིན་པ་འདི་བཤད་རྐྱང་བྱེད་ཡ་བྱེད་རོ། ཨ་ནི་ཁ་སང་ངེད་ཀྱི་བརྙན་ཐུང་ནང་ངས་ག་རེ་ལབ་ཡོད་ལབ་ན་རོ། ད་ལྟ་རྒན་རྣམ་པ་གཉིས་ལ་ག་རེ་ཆགས་རེད་ད། སོ་ནམ་པའི་ལོ་གསར་ལ་དེ་ག་རེ་ཟ། ད་ཕ་གི་འབྲས་སྤུངས་དགོན་པ་ལ་འདུག་ཅིག་ཁོང་རྣམ་པ་གཉིས་འདུག་ཅིག་ཕར་འབྱོར་བྱེད་རོ། ཨ་ནི་བཤགས་པ་ཕུལ་དགོས་རེད་ལབ་ནས་ད་སྔོན་མ་ཡིག་ཐོག་ལ་འདུག་ཅིག་བཀོད་ཡོད་རེད་རོ། ཨ་ནི་རྒན་རྣམ་པ་མང་པོ་གིས་ད་ག་ལབ་ཀྱི་རེད། མཚན་རྟགས་འདུག་ཅིག་བསྐྱོན་གནང་ཡོད་རོ། འོ་འདི་ད་འདི་ག་རེ་ཆགས་ཡོད་ན་ལབ་བྱེད་རོ། ངས་ཁ་སང་ངས་བརྙན་ཐུང་ནང་ཁ་གསལ་པོ་ལབ་ཡོད་རེད། ག་རེ་བྱས་ལབ་ན་སོ་ནམ་པ་ལོ་གསར་ཡིན་དུས་ཡང་ངས་དྲན་པ་དཔེ་བརྟན་པོ་བསྡད་བྱེད་རོ། འདི་ན་མཆན་ན་མི་གཅིག་གིས་བཀོད་ཤག་སྔོན་མ་ངས་བརྙན་ཐུང་འདི་བཟོས་པའི་སྐབས་སུ་རོ། ཨ་ནི་བོད་ཟླ་12ཚེས་19ལ་འདི་མ་རེད་ལབ་ནས་ག་ལབ་ཀྱི་རེད། འདི་སོ་ནམ་པ་ལོ་གསར་མ་རེད་ལབ་ནས་ཡ་ཁ་ཤས་ཀྱིས་འདི་འདྲ་ཅིག་བྲིས་ཤག་ར། སྙིང་རྗེ་མགོ་ཚོས་མེད་ཟེར། ད་བོད་པའི་གི་ཀེ་ལེན་ཌར་དང་ག་ལབ་ཀྱི་རེད། ང་ཚོ་སྤྱི་ཡོངས་ཀྱི་ལབ་རོ། ཀེ་ལེན་ཌར་གཉིས་ཁ་ཁ་རེད་ད། ཟླ་བ་གཅིག་འདུག་ཅིག་འདི་འདྲ་ཅིག་གི་གེབ་ཆགས་ཡོད་རེད་ད། འོ་འདི་ཁྱེད་རང་ཚོ་ཧ་གོ་མེད་ན་ཧ་གོ་བ་བྱེད་རོ། འོ་འདི་བྱས། ཨ་ནི་ག་ལབ་ཀྱི་རེད། ད་སོ་ནམ་པའི་ལོ་གསར་ལ་ད་ག་རེ་ཆགས་ཡོད་ན་ལབ་ནས་ཡ་ཁྱེད་རང་ཚོ་ཧ་གོ་གི་ན་ཨ་ནི་མཆན་ནང་སྐྱོན་རོགས་བྱེད་ལབ་དུས། ཨ་ནི་དམིགས་བསལ་གྱི་ད་ང་ལ་འདི་མཆན་ནང་ལ་འདི་འདྲའི་ཐོག་ལ་སྐད་ཆ་བཤད་མཁན་སུ་གང་བྱུང་མི་འདུག་ར། ཡིན་པ་ནས་ད་ང་འདི་ཡུ་ཊུབ་ནང་ད་འདུག་ཅིག་ག་ལབ་ཀྱི་རེད། བརྙན་ཐུང་ལྟ་བསྡད་པའི་སྐབས་སུ་ར། ད་དེང་སང་ཚང་མ་ཧ་མ་སོང་། ང་འདི་ན་ཚང་མ་ཆབ་སྲིད་ཀྱི་ལུས་འདུག་ར། ཨ་ནི་ཏག་ཏག་ངས་འདི་མཐོང་སོང་། ག་ལབ་ཀྱི་རེད། ད་ལྟ་རྒན་རྣམ་པ་གཉིས་ར་འདི་འབྲས་སྤུངས་དགོན་པ་ལ་འདུག་ཅིག་ཕེབས་ཚར་ཤག་ཨ་ནི་བཤགས་པ་ཕུལ་ཚར་ཤག་ར། ཨ་ནི་ད་ག་ནང་བཞིན་དགོན་པ་གི་ད་འདི་ཡོད་ར། ག་ལ་ས། གྲྭ་པ་དཔེ་མང་པོ་གིས་ད་འདུག་ཅིག་ཕེབས་བསུ་ཞུ་བ་ལབ་རེད། ག་ལབ་ཀྱི་རེད་ད། འདུག་ཅིག་ད་མཇལ་དར་ལབ་ར། ཁ་བཏགས་འཁྱེར་བྱེད་ར། ཨ་ནི་ཁོང་ཚོ་ལ་དཔེ་ཧི་རོ་ཨིག་གི་ཊི་རིཊ་མེན་ཊི་ཅིག་སྤྲད་ཤག་ར། ད་འདི་དངོས་གནས་ཁོ་རང་སྤྲད་འོས་པ་ཅིག་རེད་ལབ་ར། ག་རེ་བྱས་ལབ་ན་ད་ཁོ་རང་ཚོ་གིས་ད་སོ་སོ་གིས་ད་ནོར་འཁྲུལ་ཤོར་ཡོད་སྲིད་ར། ནོར་འཁྲུལ་ལབ་དེ་གཅིག་གིས་རྐང་བཙུགས་ནས་བྱེད་ཀྱི་རེད་ར། གཅིག་གིས་ད་བསམ་བློ་མ་བཏང་ནས་བྱེད་མཁན་རེ་ཡོད་རེད་ད། ཨ་ནི་གང་ལྟར་མ་ལྟར་ད་ནོར་འཁྲུལ་ག་འདྲ་ཤོར་ཡོད་ནའི་ར། སོ་སོ་གི་ནོར་འཁྲུལ་དེ་ངོས་ལེན་བྱེད་ཐུབ་ན། ཨ་ནི་དངོས་གནས་འདི་དངོས་གནས་ཁོ་རང་མི་ཡང་དག་པ་ཅིག་ཡ། སྐྱེ་བོ་ཡང་དག་པ་ཅིག་སྐྱེ་བོ་དམ་པ་འདྲ་བོ་ཅིག་ད་ང་རང་གིས་དུས་རྒྱུན་དུ་ངོས་འཛིན་བྱེད་ཀྱི་ཡོད། ག་རེ་བྱས་ལབ་ན། ང་ཚོ་ད་ང་ཕོ་ལོ་ག་ཚོད་སླེབས་ཡོད་རེད་ད། 34ཟིན་འདྲ་སླེབས་ཡོད་རེད་ད། འདི་ནང་ལོགས་ལ་ངེད་ཀྱིས་མི་ག་ཚོད་མཐོང་ཡོད་རེད། མི་འདྲ་མིན་སྣ་ཚོགས་མཐོང་ཡོད་རེད་ར། ཨ་ནི་ཁོ་རང་ཚོ་ནོར་འཁྲུལ་ཁས་ལེན་བྱེད་རྒྱུ་དེ་འདྲ་རེད་བ། ག་ལབ་དགོས་རེད། ངེད་ཀྱིས་ཁས་ལེན་བྱེད་རྒྱུ་ལབ་ར། སོ་སོ་ནོར་ཡོད་ན་ར་ཁས་ལེན་བྱེད་རྒྱུ་ངེད་དཔེ་ཉུང་ཤས་རེད་ལབ་ན་འགྲིག་གི་རེད་ད། ཡོད་ཡོད་ཉུང་ཉུང་རེད་ད། སོ་སོ་གིས་ད་ནོར་འཁྲུལ་བྱེད་རྒྱུ་དེ་ཁས་ལེན་མ་བྱེད་ར། ཨ་ནི་ད་དུང་ཕ་གི་དེ་རང་ནོར་འཁྲུལ་རེད་ལབ་མཁན་རྐྱང་རྐྱང་མཐོང་མྱོང་ད། ངས་སྤྱི་ཚོགས་ག་པར་འགྲོ་ནའི་ར། ད་ཡོད་ཡོད་ཉུང་ཉུང་རེད་ད། གཅིག་གཉིས་རེ་ཟུང་ཅིག་གིས་འདི་འདྲ་མཐོང་མྱོང་ད། འདི་ཚོ་དངོས་གནས་ཁོ་རང་མི་འདི་ཚོ་དཀོན་པོ་རེད་དོ། ད་ད་ལྟ་རུ་གནས་སྟངས་འགྲོ་ཡིན་ན་རོ། ད་རྒན་རྣམ་པ་གཉིས་འགྲོ་ཡིན་ན་ད་སྤྱི་ཚོགས་དྲ་རྒྱ་ནང་ད་རྦད་ཁོ་ར་ཁྱབ་བསྒྲགས་ཆེན་པོ་ཆགས་ཆེ་རོ། ཨ་ནི་ག་ཚོད་ད་སོ་སོ་གང་བཞག་ན་ལས་ད་སོ་སོ་གང་བཞག་ན་ག་འདྲ་ད་ངོ་ཚ་བོ་འདྲ་ཆགས་ཚར་བ་ད། ངོ་ཚ་བོ་འདྲ་ཆགས་དུས་ད་མིང་ད་ཚ་བོ་འདྲ་ཆགས་ར་ད། མིང་རྦད་ཁོ་ར་ད་ཁོལ་ཨའུཊ་བྱེད་དུས་388ནང་ལེགས་ཡོད། སར་ལས་ཇོ་ག་ལེ་རེད། ཝའི་རས་ལ། གལ་སྲིད་ཕེལ་འགྲོ་ཡིན་ན་ཡང་རི་ཛལ་སྟོན་དགོས་ཁྱབ་ཀྱི་མི་འདུག་ལས་ཇོ་མི་ཚང་མ་འགྲམ་འགྲོ། དཔེར་ན་ཆ་བཞག་ན་སྨན་ཁང་ནང་ད་སོ་སོ་གི་HIV པེ་ཤེན་དང་ཀེན་སར་པེ་ཤེན་འགྲོ་ཡིན་ན་རོ། ཚང་མ་ལ་ཁྱབ་བསྒྲགས་བྱེད་ཀྱི་མི་འདུག་ལས་ཇོ་ཨ་མི་རི་ཁན་གྱི་ལས་ཇོ་འོན་ཏེ་འགྲོ་འགྲོ་མཐོང་གི་འདུག་ངེད་ཀྱི་ཡ། ཨེ་འགྲོ་འགྲོ་ཆགས་སོང་། མ་རེད། ད་འདི་ལ་ངའི་སྐད་ཆ་འདི་ལ་ཡང་ཡིན་གཅིག་མིན་གཅིག་ངོས་ལེན་བྱེད་དགོས་ཡོད་མ་རེད། ད་ཚང་མ་རང་སྙིང་རྗེ་ཡང་བུ་ཡ་རབས་ཀྱི་བཤད་རྒྱུ་ད་ག་རང་རེད་ལབ་ཀྱི་འདུག་ལབ་ན་ར་ནོར་ཚར། ད་ཁྱོད་རང་ཚོ་ད་སུ་བསམ་བློ་བཏང་ཡ་སྐད་ཆ་རེད། ང་རང་ཨེ་འདྲ་འདྲ་དྲན་གྱི་འདུག་ད། ད་སྤྱི་ཚོགས་དྲ་རྒྱ་ནང་འདུག་ཅིག་ཁྱབ་བསྒྲགས་བྱེད་གསལ་བསྒྲགས་བྱེད་རོགས། ཨ་ནི་ད་སོ་སོ་ག་ལ་དཔེ་བཞག་ཡོད་ག་དུས་ན་རོགས། གལ་སྲིད་འདིའི་ཚབ་ལ་ང་ཡིན་ག་བྱེད་ན་ལས་ཇོ། ང་ཡིན་ག་བྱེད་ན་ང་ཡང་ནོར་འཁྲུལ་ཤོར་སྲིད་ཀྱི་རོགས། ཨེ་འདྲ་བྱེད་ན་ལས་ཇོ། ད་ང་འགྲོ་ན་ད་ཨེ་འདྲ་བྱེད་ཐུབ་ས་མ་རེད་ལས་ཇོ། ད་ཕར་འགྲོ་ངོ་ཚ་བ་ལ་ལས་ཅིག་ཡོད་རོགས་ད། དགོངས་དག་ལབ་ཐུབ་ས་མ་རེད་ལས་ཇོ། ཨེ་འདྲ་འགྲོ་ཅིག་སོ་སོ་དཔེ་བཞག་ཡོད་ད་ཡ། འོ་འདི་གི་དཔེ་ང་ངོ་ཚ་ཆགས་ས་ལས་ཇོ་ཡ། ད་སིས་ཊམ་བར་མི་བཞག་ལས་ཇོ་ཡ། ཨེ་འདྲ་སླེབས་ས་རེད་ད། ཡིན་ན་ཡང་རྒན་རྣམ་པ་གཉིས་ཀྱིས་འདུག་ཅིག་ག་རེ་ཟ། ཕ་གི་དགོན་པ་ལ་འདུག་སེ་འབྱོར། ཨ་ནི་ དེ་ནང་ལ་ཁ་གསལ་པོ་བཀོད་འདུག་འདི་སྐུ་མདུན་ལ་མཚན་སྨད་ཞུ་དགོས་ར་མེད་ལབ་བྱས་ར། ཁ་ཤས་ཀྱིས་ལབ་ན་སྐུ་མདུན་ལ་མཚན་སྨད་ཞུ་ལབ་ར། ད་ཨ་ནི་གནས་ཆུང་ལ་ད་འདུག་སེ་དགོས་དུས་ཉེས་པ་དེ་ཉེས་པ་རེད་ལབ་ནས་འགྱོད་པ་འགྱོད་བཤགས་བྱེད་དོ། འོན་ཏེ་དངོས་གནས་དཔེ་ཡག་པོ་རེད་ལབ། ད་རྒན་རྣམ་པ་གཉིས་ལ་ཤིན་ཏུ་ལེགས་ལབ་རོ། ཨ་ནི་བསྔགས་བརྗོད་ཡོད། ད་དངོས་གནས་ཁོ་ར་བུ་ཡ་རབས་ཀྱི་ངོས་ནས་བསྔགས་བརྗོད་ཡོད། ད་བུ་ཡ་རབས་ད་བུ་ཡ་རབས་ལ་ཡིད་ཆེས་བྱེད་མཁན་ཡོད་ར། ད་སྙིང་རྗེ་ང་ལ་ཡིད་ཆེས་བྱེད་མཁན་ཡོད་མང་པོ་འགྲོ་ད་ཡོད་མ་རེད། དེ་ནས་སྙིང་རྗེ་རྐང་ཡ་གཅིག་གཉིས་ད་ཡོད་འགྲོ་ར། གཅིག་གཉིས་ཀྱིས་ད་ང་ཚོ་མི་གསུམ་གྱི་རུབ་རྒྱག་བྱས་ཨ་ནི་ཚང་མའི་ཚབ་ཞུས་ཏེ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ། ད་ང་ལ་དྲང་པོ་བཤད་ན་རོ། མི་ཚང་མ་གིས་ཧོང་རེད་ཧོང་རེད་ལབ་མཁན་ཡང་དགོས་མི་འདུག་སྙིང་རྗེ་རོ། ག་ལ་ཡི་རེད། ག་ཅེ་ངས་ནམ་རྒྱུན་ནས་ལབ་ཀྱི་དུས་རྒྱུན་དུ་ག་ལབ་དགོས་རེད། ངེད་ཀྱིས་སོ་སོས་བྱས་པའི་ལས་དེ་སོ་སོས་ཁྱེར་ནས་འགྲོ་རྒྱུ་རེད། དེ་མིན་ཨ་ནི་ང་ལ་ཧོང་རེད་ཧོང་རེད་ལབ་མཁན་ང་ལ་ས་ཡ་མང་པོ་ཡོད་ནའི་རོ། ང་ཤི་འགྲོ་དུས་ཁོང་ཚོ་ག་ཅི་གང་ཕན་ཐོགས་ཡོད་མ་རེད་ང་ལ་རོ། མཆན་ཡག་པོ་ཡག་པོ་སྐྱོན་ང་ལ་ཅེ་རེད་འདྲ་རེད། ད་ག་ལེ་ངན་འགྲོ་དོ། འདི་དགོས་ཡ་ཁོ་ར་ཡོད་མ་རེད་རོ། སྤྱིར་བཏང་ང་ལ་འདི་འདྲ་དགོས་ཡ་ཁོ་ར་མི་འདུག་རོ། འདི་འདྲ་ག་ཚོད་མང་ཡོད་ན་སོ་སོ་གི་ལམ་དེ་ནོར་འགྲོ་གི་འདུག་ཁྱུག་རོ། ཨ་ནི་ངེད་ཀྱི་ནོར་འཁྲུལ་ག་རེ་བྱས་ན་ཁོང་ཚོ་གི་དམིགས་བསལ་བྱེད་ཡ་ལ་སོགས་པ་འདི་ཆགས་ཀྱི་འདུག་མ་རེད། ཨ་ནི་ཁོང་ཚོ་ག་ཅི་ལ་ད་སི་ཊར་སི་ཊག་འགྲོ་ཡ། སལ་མཱན་ཁཱན་གྱི་ལམ་ཁ་དཀྱིལ་མ་ལ་མི་བསད་ནས་རོ། ད་ཁོ་བདེན་པ་རེད་ལབ་མཁན་འདྲ་ཡོད་རེད། ད་སལ་མཱན་ཁཱན་གྱི་ཕེན་ཡོད། ཨེ་འདྲ་འདུག་ཡག་པོ་མི་འདུག་ཁ་ཅིག་ལ་ཁོ་ལ་སྨྱོ་འགྲོ་ནི་རོ། འོ་འདི་གི་ཨ་ནི་སྡེ་ཚན་གཅིག་ཡོད་རེད། ད་འདི་དཔེ་ནོར་འཁྲུལ་ལས་དུ་ཁོ་ཚོ་ལ་སྨྱོན་པ་འགྲོ་ཡང་ལྟ་སྟངས་གཅིག་ཡོད་རོ། ཨ་འདིར་ད་འཛམ་གླིང་འདི་དངོས་གནས་ཁྱད་མཚར་པོ་ཡོད་རེད་ད། ད་དེ་འདྲ་ཁ་སང་མེ་རི་ཀོམ་གྱི་འདི་བྱེད་ས་ཡང་ཟུར་ཐང་བླུགས་དོ། འོ་འདིར་ད། ད་སྐད་ཆ་ག་ནས་ག་བ་ཁྱུག་ཁྲུ་འགྲོ་འདུག་རོ། འོ་འདིར་ད་གཙོ་བོ་འདིར་རོ། ཨ་ནི་སོ་སོ་གི་ནོར་འཁྲུལ་ཕྱིན་ན་དགོངས་དག་ལབ་དེ་ག་འདྲ་དཀའ་ལས་འདུག་རོ། ད་རྒན་རྣམ་པ་གཉིས་ཀྱིས་འདུག་ཅིག་སོ་སོ་གི་ད་འདི་ང་ག་རེ་འདི་ཆགས་སོང་ལབ་ན་རོ། མང་པོ་ཅིག་གིས་སྐུ་མདུན་ལ་མཚན་སྨད་ཞུས་ཤག་ལབ་པ་རེད་ད། ད་ང་སྐུ་མདུན་ལ་མཚན་སྨད་ཞུ་དགོས་ཀྱི་དཔང་རྟགས་ཚད་ཀར་ཞུ་འགྲོ་དུས་རོ། ང་དམིགས་བསལ་གྱི་རག་མ་སོང་རོ། ཨ་ནི་སྐུ་མདུན་ལ་མཚན་སྨད་ཞུས་པ་རེད་ཅེ་ན་དངོས་གནས་སོ་སོ་སོ་ངོ་ཚ་ཡ་སྐད་ཆ་རེད་མ་རེད། རེད་མ་རེད། ཨ་ནི་ག་རེ་ཟ། ད་གནས་ཆུང་འགྲོ་ལ། གནས་ཆུང་ལ་ཁོང་ཚོ་གིས་ཁ་འགྲོ་བཏང་ན་རོ། ད་ང་འདི་མེད་ག་ཅི་ལབ་ན་རོ། གནས་ཆུང་ལྷ་ཅིག་ཡིན་པའི་ཆ་ནས་རོ། མི་མང་པོ་ཅིག་ལྷ་ལ་ཡིད་ཆེས་ཀྱི་མི་འདུག་ལྷ་ལ་ཡིད་ཆེས་ཀྱི་མི་འདུག་རོ། ཨ་ནི་ད་འདི་ལབ་ཐུབ་ས་མ་རེད་ང་སྙིང་རྗེ། དཔེར་ན་ཆ་བཞག་ན་ཁྱོད་རང་ཚོ་ཁ་ཤས་ཡོད་ར། ད་བསམ་བློ་ཡག་པོ་བཏང་ད་ར། ལམ་སང་འདི་མ་བྱེད་པའི་ཁ་ལས་རེད། ཨོ་གནས་ཆུང་ལ་ཁ་བཏང་སོང་ལབ་ནས་སྐུ་མདུན་ལ་ཁ་གཅིག་པ། ཁ་ཤས་ཀྱིས་ལམ་སང་བར་སྐད་ཆ་འདི་ཞུ་འདི་བྱེད་ཀྱི་འདུག་ག་ལས་རེད། སྐད་ཆ་ཊིག་བྱེད་ཀྱི་འདུག་ཡ། འབྲེལ་བ་མི་དགོས་གཉིས་ཟམ་པ་འགྲོ་སྲོལ་ཅིག་གཅིག་འགྲོ་སྲོལ། ཨ་ནི་སྐུ་མདུན་ལ་མཚན་སྨད་ཞུས་ཤག་ལབ་ད་འདི་འགྲོ་ཅིག་ད་གནས་ཆུང་གནས་ཆུང་ཁ་ཁ་རེད་བ། གནས་ཆུང་ལབ་ན་ཁ་ཁ་རེད་བ། གནས་ཆུང་ལབ་ན་ད་ང་ཚོ་གི་ད་དཔེར་ན་ཆ་བཞག་ན་ད་སྐུ་ཞབས་ལགས་དགེ་བཤེས་ད་ང་དགེ་བཤེས་མཚན་དེ་བརྗེད་ཤག་ར། ཁོང་གི་ད་གཟུགས་པོ་ལ་འདུག་ཅིག་ར། གནས་ཆུང་འདུག་བབས་དུས་ར། གནས་ཆུང་གི་ད་ང་ཚོ་སི་པི་རིཊ་ཅིག་ཡོད་ར། འོ་ན་ང་ཚོ་མིག་གིས་རིག་གི་མ་རེད་བ། མི་ཁ་ཤས་ཡིད་ཆེས་ཀྱི་མ་རེད་ཡ། འདི་འདྲའི་རིགས་ལ་ར། ཡིད་སྐོར་ཆེས་ཀྱི་མ་རེད་ཡ། ད་མི་ཌི་ཡམ་འགྲོ་དེ་ད་འདི་ཆགས་འདུག་ད་རྒན་ལགས་ཀྱི་ད་ལུས་པོ་ར། རྒན་ཁོང་གིས་འདི་ཨིན་ཊར་བིའུ་དཔེ་ཡག་པོ་འདུག་ཡ། ང་ཚོ་ཁ་ད་Voice of Tibet རེ་གཅིག་ལ་དཔེ་ཡག་པོ་བཤད་འདུག་འགྲེལ་བཤད་དཔེ་ཡག་པོ་བསྐྱོན་གནང་ཤག་ར། ཨ་ནི་སྒང་ནས་སྐུ་མདུན་གྱིས་ཡ་དགའ་ལྡན་ཕོ་བྲང་ནས་འདུག་ཅིག་ཁོང་ལ་སྐད་ཆ་དྲིས་བྱེད་འདུག་ཡ། ག་རེ་ཟ། ཁྱོད་རང་གི་ལུས་པོ་དེ་མི་ཌི་ཡམ་དེ་ཡ་ཨེག་སེབ་བྱེད་ཡིན་པས་ལན། as a medium ཨེག་སེབ་བྱེད་ཡིན་པས་ལན། གནས་ཆུང་བབས་པའི་གི་ཆེད་དུ་ར་བབས་ས་ཅིག་དགོས་ར། ཨ་ནི་ཚར་གཅིག་བབས་དང་ཚར་གཅིག་ད་བེད་ཁོ་ར་བབས་དུས་ཙམ་པ་ལ་རྒན་ལགས་ཀྱི་སྙིང་རྗེ་དཀའ་ལས་ཞེ་པོ་འཕྲད་རྒན་ལགས་ལ་ཡ། ཁ་ཅིག་ཁ་ལ་སྣ་ཁུང་ནས་སྣ་ཁྲག་ཐོན་ཨེ་འདྲ་བྱེད་བྱེད་ར། རྒན་ལགས་ཀྱིས་འདི་ཨིན་ཊར་བིའུ་དཔེ་ཡག་པོ་འདུག་ངས་དེ་བཞག་གོ་ར། ཉེ་ཁ་བྱེད་ན་ར་ངས་ཁ་སང་ལྟ་ཡིན་ར། གནས་ཆུང་སྐོར་ལ་སྐད་ཆ་བཤད་དུས་ར། ད་འདི་ཚོ་དངོས་གནས་རེད་ད། ད་འདི་ཐོག་ལ་ཡང་མི་ཡིད་མ་ཆེས་མཁན་དེ་ཡོང་སྲིད་ཀྱི་ར་ཡ། ཡིད་མ་ཆེས་མཁན་དེ་ཚོ་ལ་ད་གནས་ཆུང་དངོས་གནས་ཡོད་རེད་ལ་ལ་དེ་ན་ཡ་ཆོས་མི་འདུག་ཡ། ཚང་མ་ད་འདི་ར་ད། ལས་དང་སྐར་མ་ར། ཨ་ནི། ངེད་ཀྱི་ལས་འགུལ་ང་རང་ཆོས་གྲོགས་ཚོ་ལ་ང་རང་འགྲོ་ན་གུ་རུ་རིན་པོ་ཆེ་གནས་རྩ་ཆེན་པོ་དེ་འདྲ་མཇལ་དུས་ཙམ་པ་ལ་ཨ་མ་གི་འདྲ་མིན་སྣ་ཚོགས་མཇལ་གྱི་འདུག་ར། ཨ་ནི་ཁ་ཤས་ཀྱིས་མ་མཇལ་དུས་ར། སྔོན་མ་འགྲོ་ན་ང་རང་བསམ་བློ་ཅིག་མ་བཏང་ལུགས་འདི་མཇལ་གྱི་འདུག་འདི་མཇལ་གྱི་འདུག་ལེ། སྙིང་རྗེ་ཆོས་ལ་བེད་ཁོ་ར་དད་པ་བེད་ཁོ་ར་ཁ་ཤས་ཡང་རྨོངས་དད་འདྲ་འདུག་སྙིང་རྗེ་ཤ་ཚ། ཁོང་ཚོ་གིས་འདྲ་ལབ་ཀྱི་འདུག་ག་ལེ་ར། ད་ང་ད་བསོད་བདེ་མེད་ས་རེད། ང་ག་རེ་ཅི་གང་བྱེད་ཀྱི་མི་འདུག་ཨེ་འདྲ་ལབ་མཁན་འདྲ་འདུག་འདི་གོ་དུས་ཙམ་པ་ང་རང་ར་ཁ་དེ་བདག་པོ་རྒྱག་འགོ་བཙུགས་ཡིན་པ། ང་ག་རེ་མོ་ག་རེ་བྱེད་ཀྱི་ཡོད་ནའི་ར། ཁུ་སིམ་བསྡད་བྱོས་ཨ། ཁ་ཅིག་ན་ང་བརྗེད་དགོས་འདུག་ཁོ་ཚོ་བརྗེད་དགོས་ཁྱབ་ཀྱི་མ་རེད་བ། ཁོ་ཚོ་གི་ཀླད་པ་ན་འདིར་འདུག་སུ་བསོད་བདེ་ཆེ་འདུག་འདི་ལ་བརྗེད་ཀྱི་འདུག་ལབ་བྱོས། ད་ག་རང་རེད་ད། དངོས་ཡོད་གནས་ཚུལ་ད་ག་རང་རེད་ད། སོ་སོ་གི་ལས་ག་རེ་སོ་སོ་ང་ཚོ་གི་ག་རེ་ཟ་སེམས་པ་གཙང་མ་ཡོད་ཀུན་སློང་གཙང་མ་ཡོད་ཕྱིན་ན་དངོས་གནས་ཁོ་རང་གང་བྱུང་མང་བྱུང་བརྗེད་ཀྱི་རེད་པ། གནས་ས་ཙི་ཏ་པུ་རི་ལ་གནས་རྩ་ཆེན་པོ་འདི་ལ་རོ། ད་དཔེ་ཆ་ནང་ག་རེ་བཀོད་ཡོད་ལབ་ན་ད་མཚོ་འདི་ན་ད། འདི་བརྗེད་ཀྱི་ལེ་ག་ལེ་ག་རེ་འདི་ཟངས་མདོག་དཔལ་རི་ཡོད། ཟངས་མདོག་དཔལ་རི་བརྗེད་ཀྱི་ཡོད་ལབ་པ་རེད། ད་འདི་སྐད་ཆ་འདི་ཚོ་དངོས་གནས་རེད་བ། ད་འདི་ང་ཡིད་ཆེས་དགོས་རེད་བ། ཡིན་ནའི་མི་གཞན་པ་ཅིག་ཡིད་ཆེས་དགོས་པ་ཁྱབ་ཀྱི་མ་རེད་བ། ཁ་ཤས་ཀྱིས་ཨ་འདི་པར་ཆས་རེད་འདི་བརྗེད་ཀྱི་རེད་ལབ་བྱོས། མཚོ་གང་ཟག་ལ་བརྗེད་ཀྱི་རེད་ལབ་ན། རེད་ཨ་ནི་ད་འོན་ཏེ་ལས་ད་ཡང་ཁ་ཤས་ཀྱིས་ཨུ་ཚུགས་བྱེད་ཨ་ཆུ་སོ་སོ་ཆོས་ལ་དད་པ་ཡོད་ཕྱིར་ཕ་ཁྱོད་ལྐུགས་པ་ལ་ལུང་སྟོན་ཅིག་ད་འདི་ངས་ནོར་རེད་དྲན་གོ་རེད། ད་གཅིག་པ་གཅིག་གིས་ད་ད་ལྟ་གནས་ཆུང་སྐོར་ལས་རོ་ང་རང་ཁྲོད་ན་དད་པ་གཙང་མ་གཙང་རྐྱང་ཡིད་ཆེས་གཙང་མ་གཙང་རྐྱང་ཡོད་རེད་ད་ལ་ཡོད་རེད་རོ། ཨ་ནི་འོན་ཏེ་གི་ད་ཨ་ནི་ཁོང་གིས་གསུང་གི་འདུག་ར། འདི་གནས་ཆུང་བབས་དུས་ཙམ་པ་ལས་སླ་པོ་ཡོད་མ་རེད། ད་གནས་ཆུང་བབས་དུས་གཟུགས་པོ་ཨེ་ནར་ཇི་ཨིན་འདྲ་འགྲོ་གི་རེད་ད། རོ། ཨེ་ནར་ཇི་ཨིན་འདྲ་འགྲོ་གི་རེད་ད། ད་འདིའི་ཐོག་ལ་ཁྱོད་རང་ཚོ་ཡ། ད་ཧ་གོ་ངེས་འཁྲུལ་ན་རོ། འདི་ལྟ་ལ་ནས་འགྲིག་གི་རེད་ད། ད་པིག་ཅར་མང་པོ་ཡོད་ར། སི་པི་རིཊ་བབས་རྒྱུ་སུ་གཟུགས་པོ་ག་ལ་རོ། ཡིན་གཅིག་མིན་གཅིག་ལྷ་བབས་དགོས་ཁྱད་མ་རོ། ཡང་འདྲེ་བབས་ཉེན་འདྲ་ཡོད་ར། ཁ་ཤས་ལ་ཡ། གཟུགས་པོ་ག་ཚོད་ཨེ་ནར་ཇི་རྫོགས་དགོས་རེད་ད་བསམ་བློ་བཏང་རོ། འོན་ཏེ་ད་ང་ད་ཨན་ཌར་སི་ཊེན་ཌ་བྱེད་ཐུབ་ཡོད། ལྟད་མོ་ཡིན་འདྲ་མང་པོ་ལྟ་གི་ཡོད་ང་ཡོད། ཁ་ཅིག་ན་འདི་འདྲའི་ཐོག་ལ་ང་ཡིད་ཆེས་ངེས་ཅན་ཡིན་འདི་རོ། ཨ་ནི་ག་རེ་ཟ། འོན་ཏེ་གི་སྙིང་རྗེ་ཁ་ཤས་ཡིད་ཆེས་གོ་མ་རེད་རོ། ཨ་ནི་འོ་དགའ་ལྡན་ཕོ་བྲང་འདུག་དགའ་ལྡན་ཕོ་བྲང་འདུག་ཅིག་དགེ་ལགས་ལ་འདུག་ཅིག་སྐད་ཆ་འདྲ་དྲིས་འདུག་རོ། ག་རེ་ཟ་ཁྱོད་རང་གཟུགས་པོ་དེ་དེ་as a medium བེད་སྤྱོད་བྱེད་ཆོག་གོ་རེད་ལབ་འདུག་ཡ། གནས་ཆུང་བབས་པའི་ཆེད་དུ་རོ། ཨ་ནི་ཁོང་གིས་ཨ་ཅང་ཅང་ལ་ཁ་ཅིག་ན་ཁོང་རང་ལ་ཡང་འདི་བྱས་ཤག་རྟགས་མཚན་མང་པོ་སྟོན་ཤག་ཡོད། གནས་ཆུང་གི་རྨི་ལམ་བཏང་ང་ལ་སོགས་པ་ག་རེ་ནས་རོ། རྨི་ལམ་ཡོད་ཨེ་འདྲ་མང་པོ་རྟགས་མཚན་མང་པོ་སྟོན་འདུག་ཨ་སྔོན་མ། འོན་ཏེ་སྒྲུང་འདི་ཚོ་དཔེ་སྙན་པོ་འདུག་ད་སྒྲུང་ལབ་ན་ད་ཡང་འདི་མ་རེད། ད་ཡང་སྒྲུང་ལབ་ན་ཡང་ཁ་ཤས་ཀྱིས་ཡང་གོ་བ་གཞན་པ་ལ་ནོར་བ་ལེན་སྲིད་པ་རེད་བ། སྐད་ཆ་དངོས་ཡོད་གནས་ཚུལ་རེད་བ། ཁོང་གིས་བཤད་རྒྱུ་འདི་ཚོ་དངོས་གནས་རེད། ད་མངོན་སུམ་གྱི་རེད། ཨ་ནི། འདི་བཤད་ཞིག་སྒྲུང་འདི་ཚོ་སྒྲུང་ལ་རེད་ད། གཏམ་འདི་ཚོ་གཏམ་ལ་ད་ཁ་ལོར་ད། འདི་ཚོ་སྐད་ཆ་འདི་ཚོ་དཔེ་སྙན་པོ་འདུག་ཡ། དངོས་གནས་བར་དཔེ་སྙན་པོ། ཨ་ནི། དངོས་ཡོད་གནས་ཚུལ་རང་རེད་རོ། ཨ་ནི། གནས་ཆུང་ལབ་ན་དངོས་གནས་བར་ཁྱོད་རང་ཚོ་དད་པ་གནས་ཆུང་ལ་ཁྱོད་རང་ཚོ་དད་པ་མེད་ནས་ཁ་བཏང་ག་བྱས་ན་རོ། ཨ་ནི། རོ། གུ་རུ་རྡོ་རྗེ་སྒྲོལ་ལེ། ད་ང་ཚོ་ལ་ཡ་ཧ་གོ་ངེས་ཡོད་མ་རེད་ལས། ང་ཚོ་ལ་ར་ང་ལི་དང་ངས་ཅོ་ཅོ་ཅིག་ལས་ཁྱོད་ད་ང་ཤུགས་ཆེ་འདྲ་ཞིག་ལས་ཤོག་དངོས་གནས་རེད་ད། ད་གུ་རུ་རྡོ་རྗེ་སྒྲོལ་ལེ་ཧ་གོ་ངེས་ཡོད་རོ། ད་འདི་ཚོ་ལ་ཡ་ཧ་གོ་མ་རེད་ད། གུ་རུ་རྡོ་རྗེ་སྒྲོལ་ལེ་ལ་ཁྱེད་རང་ཚོ་གི་ཁ་བཏང་། ཨ་ནི་མི་སུ་འདྲ་ཅིག་ཡིན་ནའི་རོ་ཁ་བཏང་། ཨ་ནི་ཚིག་ངན་བཤད་བྱེད་ན་རོ། གནས་ཆུང་འདི་གུ་རུ་རྡོ་རྗེ་སྒྲོལ་ལེ་གི་འདིར་དོ་རྣམ་པ་ཅིར་དོ། ཨ་ནི་ག་ལེ་ག་ལེ་ཚང་མ་ཧ་གོ་དོ། གནས་ཆུང་ལབ་ན་ང་ད་སྔོན་མ་ཆུང་དུས་ག་དུས་ཡོད་ཕ་མ་གི་ད་རྩ་ཆེན་པོ་རེད་ལབ་ས་ནས་ཡོད། མིག་བཙུམ་ནས་ཡིད་ཆེས་བྱེད་ངེས་ཅིར་ད་ང་ད་ཆུང་ཆུང་ནས་ཡོད། ད་ཕྱིས་སུ་ག་ལེ་ག་ལེ་ང་ད་ང་ཡོད་སྔོན་མ་གུ་རུ་རིན་པོ་ཆེ་ལ་འདི་གུ་རུ་རིན་པོ་ཆེ་ལ་དད་པ་ཡོད་རེད་ད་ར། ཡིན་ན་ཡང་ད་ལྟ་འགྲོ་དད་པ་ཡོད་མ་རེད་ད། ད་ལྟ་ཕྱིས་སུ་ཆགས་རྒྱུ་རེད་ད། ངའི་ཕ་མ་གི་རྒྱུད་ཕ་མ་རྒྱུན་ཆགས་རྒྱུ་ལབ་ན་མ་རེད་ལབ་ན་འགྲིག་གོ་རེད་ད། ད་ཆུང་ཆུང་གོ་ད་ཨ་མ་འགྲོ་ཡིན་ན་དཔེ་ཁོ་རང་དཔེ་དད་པ་ཡོད། གུ་རུ་རིན་པོ་ཆེ་གུ་རུ་རིན་པོ་ཆེ་མཁྱེན་ལབ་དེ་རེད་ད་ར། ཨོ་འདི་གུ་རུ་རིན་པོ་ཆེ་མཁྱེན་ལབ་དེ་ག་དུས་བརྡབ་ན་ར་ལ་ང་གི་མ་ལ་ཏི་སི་དངངས་སྐྲག་འགྲོ་བྱུང་ན་ར། ད་ངའི་ཨ་མ་གི་ཨ་ཕ་འགྲོ་ཡིན་ན་ཡ་སྔགས་པ་གི་རྒྱུད་པ་རེད་ར། ཨ་ནི་ད་ང་རང་ལ་ར་རག་ཡོད་རེད་ལབ་ན་སྔགས་པ་རྒྱུད་པ་རག་ཡོད་མ་ལབ་ན་ཡང་རག་ཡོད་རྒྱུ་འགྲོ་བྱེད་ར། ཡིན་ནའི་ང་རང་ཆོས་ལ་དབྱིངས་ཞུགས་ཡས་དེ་རྦད་ཕྱིས་སུ་ར། ཕྱིས་སུ་རྦད་ཁོ་ར་དབྱིངས་ཞུགས་རྒྱུ་འདྲ་རེད་ད། ཨ་ནི་སྔོན་མ་ནས་ཡང་ཆོས་ལ་དད་པ་ཡོད་དེ་འདྲས་རྩ་བ་ཉིད་ནས་མ་རེད་ར། ཡིན་ནའི་ད་དེ་བག་ཆགས་ར། ཨ་མ་དང་ཨ་ཕ་གིས་ད་དུ་ཟིན་ནས་ས་རྩ་ཆེན་པོ་ནས་རྡོ་རྗེ་གདན་ལ་ཐེངས་མ་མང་པོ་སླེབས་ས་རེད་ད། ང་ཚོ་འགྲོ་ན་སྐྱིད་པོ་བཏང་ག་འགྲོ་གི་ཡོད་དྲན་གི་ཡོད། ཆུང་ཆུང་ག་དུ་ར་དྲང་པོ་བཤད་འོ། ས་ཆ་དཔེ་སྐྱིད་པོ་རྡོ་རྗེ་གདན་ལ་འཚང་ཁ་ཚ་བོ་ར། འོན་ཏེ་གི་ཨ་ནི་ཕ་གི་སླེབས་དུས་ར་ཨ་ནི་ཅིག་ཚོགས་འགྲོ། སྐུ་ཞབས་དེ་ཚོ་རྒྱུན་འགྲོ་གི་ཡོད། ཏིག་ཏིག་ཏིག་ཚོགས་འདྲ་པོ་འགྲོ་དུས་ཆོམ་ར་རག་པི་རྩེ་གི་ཡོད། འོ་དེ་ཕི་ལིང་སི་ཡོད་སྐྱིད་པོ་ཞིག་ཚོར་སྣང་ཞིག་ཡོད། བསམ་བློ་ཡག་པོ་བཏང་དུས་སྨྱོན་པ་རེད་དོ། དཀོན་མཆོག་གསུམ་ཨེ་འདྲ་རེད་ད། ད་ཆོས་སྐུ་མདུན་གྱིས་བཀའ་སློབ་གནང་དུས་ར་རྦད་ཁོ་རང་གཉིད་ཤོར་བསྡད་མཁན་ཞིག་ཡོད། འོ་དེ་ཡིན་ད་ང་ཆུང་ཆུང་གི་དུས་ལ་ཡོད་ད། ཨ་ནི་ད་ཨེ་འདྲ་འགྲོ་རེད་ད། ད་གང་ལྟར་མ་ལྟར་ཕ་གི་འབྱོར་ཚར་བ་ད་དངོས་གནས་ཁོ་རང་སྐལ་པ་བཟང་པོ་རེད་བ་མ་རེད། འོན་ཏེ་ད་ཚང་མ་ཕ་མའི་དྲིན་ཆེ་རེད་ད། ངའི་ཕ་མ་དེ་འདྲ་འགྲོ་མེད་ན་རེད་བ། ཨ་ནི་ཧ་ར་ཧུ་ར་ལ་མགོ་འགྲོ་འཐོམ་མ་རེད། མགོ་འགྲོ་འཐོམ་ད་འདི་ཚོ་གི་བག་ཆགས་ཡིན་སྲིད་ཀྱི་རེད་བ། དེ་ནས་འཛིན་གྲྭ་11 12བཅས། ཨ་ནི་ཁྲ་ཁྲ་སེང་སེང་ལ་མགོ་འགྲོ་འཐོམ་རོ། ཡོག་ཡོག་འགྲོ་ལ་མགོ་འགྲོ་འཐོམ། ཨེ་འདྲ་ཨེ་འདྲ་བྱས་ད་ཐ་མ་ད་ཅི་ད་ལམ་ཏག་ཏག་འགྲིག་པ་འགྲོ་ཅིག་ཏག་ཏག་སླེབས་རྒྱུ་སོ་ར་ཨེ་འདྲ་ཆ་དེ་ཤི་རོ། ཨ་ནི་ཆོས་ཀྱི་ལམ་དེ་སླེབས་དུས་སོ་སོ་དངོས་གནས་ཁོ་རང་དྲང་པོ་བཤད་ན་མི་ཚང་མ་མི་མཐོང་དུས་ཙམ་པ་དེ་དཔེ་ཉོབ་ཏོ་ཨེ་འདྲ་མཐོང་སྲིད་ཀྱི་རེད་ད། ཡིན་ན་ཡང་ང་རང་འགྲོ་ཡིན་ན་རོ། དོ་བདག་ལ་དཔེ་ཞི་འཇམ་པོ། ད་འདི་རེད་ད་ཆོས་ལ་ཟེར་ན་ད་ག་ལ་རེད་ད། གཙོ་བོ་དེ་ནང་པ་སངས་རྒྱས་ཆོས་ལུགས་ད་སུ་གཙོ་བོ་དེ་ནང་ནས་རེད་དོ། ནང་སྐྱིད་པོ་ཡོང་ཡ་དེ་གལ་ཆེ་ཤོས་རེད་དོ། ཨ་ནི་གནས་རྩ་ཆེན་པོ་དུ་འགྲོ་དུས་བྱིན་རླབས་ཅིག་ཡོད་ར། ད་དེ་བྱིན་རླབས་སོ་སོ་ལ་འཇུག་དགོས་བརྗོད་ར། ད་དེ་དཔེ་ཆ་སྤྲད་ནས་ཉོ་ཡ་མི་འདུག་འགྲེལ་བཤད་རྒྱབ་མ་ཐུབ་ཡ་གི་ད་ཚོར་སྣང་འགྲོ་ལོ་ད་ཨེ་འདྲ་འགྲོ་ཅིག་ཆགས་ཀྱི་འདུག་ད་ག་ནང་བཞིན་ད་གནས་ས་ཆ་རྩ་ཆེན་པོ་འགྲོ་སླེབས་དུས་སོ་སོ་དམ་བཅའ་འགྲོ་བཞག་རེ་ཛོ་ལུ་ཤན་ལབ་ཡོད། ནིའུ་ཡར་ཨིན་ཇི་རུ་ཡིན་ན་ནིའུ་ཡར་རེ་ཛོ་ལུ་ཤན་ལབ་ཡོད། ད་གཅིག་པ་གཅིག་གི་ད་གནས་རྩ་ཆེན་པོ་ལ་སོ་སོ་དམ་བཅའ་བཞག་ར། ཨ་ནི་སོ་སོ་ལ་ད་ག་ལབ་རེད། གོམས་གཤིས་ལབ་ར། གཤིས་ཀ་སྡུག་ཅག་འགྲོ་ཡོད་ན་འདི་སྤོང་ང་ཡིན་ལབ་བྱེད་ར། སོ་སོ་གི་དམ་བཅའ་འགྲོ་བཞག་ཐུབ་ན་ངེད་ཀྱི་ཡག་པོ་འགྲོ་མཐོང་གི་འདུག་ར། ཨ་ནི་རེད། གནས་ས་ཆ་ལ་ཨ་ནི་ག་ཅི་ལབ་ན་ད་སོ་སོ་དད་པ་འདྲ་འདྲ་ཡོད་དུས་ར། ཨ་ནི་སོ་སོ་ལ་ད་ཚུལ་ཁྲིམས་ཡག་པོ་ཅིག་ཡོང་ཡ་ཆེད་དུ་ར། ཨེ་འདྲ་འགྲོ། ད་དཔེར་ན་ཆ་བཞག་ན་ང་ཨ་རག་འགྲོ་ཞེ་པོ་བཏུང་གི་ཡོད་ན་ར། ད་ད་ནས་བཟུང་ད་ང་ཨ་རག་བཏུང་གི་མེད་ལབ་ནས་ཡོད། དེ་འདྲས་དམ་བཅའ་བཞག་ཡང་མིན་ན་ད་ནས་བཟུང་ང་ཤ་ཟ་གི་མེད་ལབ་བྱེད་ར། དེ་འདྲས་དམ་བཅའ་བཞག་ཡ་ལ་སོགས་པ་ར། ཨེ་འདྲ་བྱེད་ཐུབ་ན། ཡག་པོ་རེད་ད། གཙོ་བོ་དེ་ཀུན་སློང་རེད་ད། ད་ཡང་ཁ་ཤས་ཀྱིས་ཡ་གནས་ས་ཆ་སླེབས་ར་རྦད་དེ་ཨི་མོ་ཤི་ནལ་ཆ་བྱེད་བྱེད་ཀྱི་འདུག་ཨི་མོ་ཤི་ནལ་ཆ་ཨ་ནི་ཚང་མ་བྱེད་ཀྱི་མེད་ལ་བྱེད་ར་བྱེད་ལ་ཡ་སོ་སོ་ས་ཆ་རང་ཆ་སླེབས་དུས་ར་ཡང་དྲན་པ་བརྗེད་འགྲོ་ར། ཨོ་ནོར་ཤ་ལས་བྱོས་ངའི་ཕློ་ཕློ་ལ་ནོར་འཁྲུལ་ཤོར་ཤ་ལས་བྱོས་དེ་འདྲ་བྱེད་ན་ཡང་ལྐུགས་རྟགས་འགྲོ་ཅིག་རེད་དྲན་གྱི་འདུག་ར། གཙོ་བོ་དེ་ངས་ལབ་ཀྱི་འདུག་སོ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 ་ར། ཡིན་གཅིག་མིན་གཅིག་མི་ལ་སྟོན་དགོས་ཡ་ཡོད་མ་རེད། ཀེམ་ར་ལ་སྟོན་དགོས་ཡ་ཡོད་མ་རེད། མི་ཁ་ཤས་ཀེམ་ར་ལ་སྟོན་ཨ། ཀེམ་ར་ལ་སྟོན་ར། ཨ་ནི་ད་ག་ནང་བཞིན་ཀེམ་ར་ལྟ་མཁན་དེ་ཚོ་ཡིས་ཁྱོད་རང་ཚོ་ཡིད་ཆེས་བྱེད་ཡ་བྱེད་ཨ། བུ་ཡོད་རབས་ད་ཡོད་ཡག་པོ་འདུག་ཨ། ག་རེ་ཟ་ཨ་མ་གི་གནས་ཨེ་འདྲ་མཇལ་སོང་སེམས་པ་བཟང་ང་ལ་དེ་འདྲ་དྲན་ས་ན་ནོར་ཚར་ད་ག་དུས་ཡིན་ནའི་ཡོད་ཨ། ཨ་ནི་ངས་ལབ་ཀྱི་ཡོད་རེད་བ། ཀེམ་ར་ནང་མཐོང་རྒྱུ་ག་བ་མཐོང་ཡོད་ནའི་རེད་བ། ལམ་སང་ཁོ་ར་འདི་མ་བྱེད་ག་ལབ་རེད། མི་དེ་འདི་འདྲ་རེད་འདུག་མི་དེ་འདི་འདྲ་རེད་འདུག་ལ། མི་ཨ་རག་བཏུང་བསྡད་མཁན་སྨྱོན་པ་འགྲོ་མཐོང་བསྡད་མཁན་ཁྱོད་རང་ཚོ་མི་ཚང་མ་གི་མང་མོས་ཀྱི་འདི་མི་དེ་སྨྱོན་པ་རེད་ལབ་མཁན་རེད་ཡ། མི་རི་མོ་ནང་ལ་ཡོད་རེད་ད། མི་དེ་དངོས་གནས་ཁོ་རང་སངས་རྒྱས་གོ་འཕང་ཐོབ་ཀ་ཅིག་ཐོབ་མཁན་འདྲ་ཡོད་སྲིད་ཀྱི་རེད་ད། འོང་དེ་གི་མི་སུ་འདྲ་ཅིག་ཡིན་ནའི་རོ་ང་ཚོ་གི་ཡ། མི་དེ་འདི་རེད་འདི་རེད་ལབ་ཡ་གི་ཐོབ་ཐང་དང་དབང་ཆ་དེ་ཡོད་མ་རེད། རོ། འོན་ཏེ་གི་སོ་སོ་གཟབ་གཟབ་བྱེད་ལ། རྗེས་མ་ཨ་ཁ་ལས་བྱོ། ངས་ནོར་ཤག་ལས་བྱོ། འོན་ཏེ་མི་ཁ་ཤས་ལམ་སང་ལམ་སང་མཐོང་ཚད་ཐོས་ཚད་གང་ཟག་ལ་རེ་ཡིད་ཆེས་མཁན་དེ་ཚོ་དཔེ་ཉེན་ཁ་ཆེ་བོ་ཆགས་རེད་རོ། ཁ་ཤས་ཀྱི་རྣ་བ་མ་འགྲོ་བྱས་ཡང་མི་དེ་མིང་ནག་པོ་བཟོ་ཡ་ལ་སོགས་པ་འདྲ་བྱེད་ཀྱི་འདུག་མིང་ངན་བཏགས་ཡ་ལ་སོགས་པ་ཁོ་ད་རབ་སེ་རབ་སེ་རེད། ཨ་ནི་ངས་ག་དུས་ན་ལུག་གི་སོ་སོ་སོ་ནང་མི་ལ་ལྟ་རོ། སོ་སོ་ནང་མི་ལ་རབ་སེ་མེད་འདྲ་བྱེད་ཀྱི་ཡོད་ན། ཡག་པོ་རེད། ཡིན་ནའི་མི་ལ་ལབ་དགོས་ཁྱག་མ་རེད། མི་ཡག་པོ་བྱས་ན་དེ་འདྲའི་རིགས་དེ་རྩ་བ་ཉིད་ལབ་ཀྱི་མ་རེད་རོ། ཨ་ནི་ངས་ལབ་ཀྱི་ཡོད། ཁ་ཤས་ལབ་ཀྱི་སོ་སོ་པར་ཕེག་མེད་ནི་ཡ། ཡག་ཐོག་ཅིག་ཏུ་ང་ཚོ་ལབ་ཀྱི་འདུག་ལབ་ཀྱི་པར་ཕེག་ཡོད་མཁན་མི་གཅིག་གིས་ཡ་དེ་འདྲའི་རྩ་བ་ཉིད་ནས་ཡ། ཚིག་ངན་ཡ་མི་དེ་དེ་འདྲ་དེ་འདྲ་བྱེད་ཀྱི་འདུག་འདི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་ར་མ་རེད། སྤྱི་ཚོགས་དཀྲུག་པའི་གི་ལས་ཀ་ཡ། སྤྱི་ཚོགས་དཀྲུག་པའི་ལས་ཀ་ལས་ཀྱི་འདུག་ཧོ། སྤྱི་ཚོགས་དཀྲུག་པའི་ལས་ཀ་ཡིན་གཅིག་མིན་གཅིག་སྒང་ནས་བྱེད་དགོས་ཁྱབ་ཀྱི་མི་འདུག་ད་ང་རང་ཚོ། འདི་སྤྱི་པ་ཆུང་ཆུང་ག་བ་བསྡད་ཡོད་ན་རོ། ང་ཚོ་ཚང་མས་འགན་བཞེས་རོགས་བྱེད་རོགས། སོ་སོ་གཤིས་ཀ་དང་གོམས་གཤིས་ཡག་པོ་འཁྱེར་དང་རོགས། སྤྱི་ཚོགས་ཏན་ཏན་ཡག་པོ་བྱེད་ཀྱི་རེད། སྐུ་མདུན་གྱི་བཀའ་སློབ་དེ་དངོས་གནས་ཡ་རྒྱུན་དུ་ལག་ལེན་ཡག་པོ་བསྟར། སེམས་པ་བཟང་པོ་བྱེད་དང་རོགས། སྤྱི་ཚོགས་ཏན་ཏན་ཡ་གཅིག་སྒྲིལ་བྱེད་ཀྱི་རེད། དེ་མིན་ཡ་ཁ་ཤས་ཀྱིས་ཡུ་ཊུབ་པར་དང་འདི་འདྲ་ལ་ཡང་འདི་བྱེད་ཡ་བྱེད་ཁག་དཀྲི་ཡ་བྱེད་ཆོག་སུ་ཡོད་མ་རེད། ད་ཁྱོད་རང་ཚོ་ཡུ་ཊུབ་པར་དེ་ཚོ་ཁོ་རང་ཚོ་ཡ་སྒོར་མོ་རག་གོ་རེད། བརྙན་ཐུང་ཅིག་བཟོས་བྱས་པེ་ཤ་ཡག་ཐག་ཆོད་རག་གོ་རེད་རོ། ག་ཚོད་འདི་འདྲའི་སྐོར་ལ་སྐད་ཆ་བཤད་ན་མི་དགའ་དགའ་བ་ཡང་བྱེད་ཀྱི་རེད་རོ། ཨ་ནི་གཙོ་བོ་དེ་ངས་ལབ་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་དངོས་གནས་བཟང་སྤྱོད་དང་ལྡན་པ་རོ། ཨ་ནི་མི་ལ་ལམ་སང་དགོངས་དག་ཆོག་ཆོག་མ་རེད། དགོངས་དག་ཆོག་ཆོག་ཨ་ནི་སེམས་པ་དེ་ཞི་བ། ཞི་བའི་ངང་ནས་རོ། ཨ་ནི་ག་རེ་ཡིན་ན་བཏུལ་ལ་སོགས་པ་རོ། ང་རྒྱལ་དང་དེ་འདྲ་མེད་པ་བྱེད་རོ། ཨ་ནི་ངས་ད་ལྟ་འདི་མཐོང་སོང་ག་ལབ་ཀྱི་རེད། ག་བརྙན་ཅིག་མཐོང་སོང་རོ། འདི་ན་ཁ་ཅིག་ལབ་ན་ད་ལྟ་ཡེ་ཤུ་ཆོས་བྱེད་མཁན་ཡེ་ཤུ་གི་ཕ་དར་ལབ་རོ། ཕ་དར་ཅིག་གིས་འདི་ནང་ལ་གནམ་ཐང་ནང་ལ་རོ། སྐད་ཆ་བཤད་བསྡད་དུས་ཡ། མི་ཅིག་ལ་དཔེ། མི་དེ་རྦད་ཁོ་ར་ད་ནང་ལ་འཁྲུག་པ་བརྒྱབ་པ་ནི་ཕྱིན་གླེང་སོང་རོ། ཁོ་རླུང་ལངས་བྱས་རོ། ཕོ་གསར་རྦད་ཁོ་ར་སྟག་ར་བྱེད་དུས་ད་ཁོ་གི་གཟབ་ཏིང་ཁོ་རང་བླུགས་ཕ་དར་དེ་འགྲམ་པ་ལ་རོ། ཕ་དར་དེ་གཟབ་ཏིང་བླུགས་དུས་མི་མང་པོ་ཅིག་གདོང་ཁ་སླེབས་ཁོ་ལ་ཡ། ཕ་དར་དེ་བཀག་ཟིན་མ་བྱེད་མ་བྱེད་ཤ་ཤ་ཤ་གཡུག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 ་ལ། ཕ་དར་དེ་སྙིང་རྗེ་ཨེ་འདྲ་ལ་སྟེ་དཔེ་ཆ་ཀློག་གི་ཀློག་ཡ། བའི་བལ་ཀློག་གི་ཀློག་ག་ལ་སོ་ལ་ནི་ཁོ་ལ་ཡ། ག་ཡོད་མ་རེད། ད་ཁྱོད་སྙིང་རྗེ་ག་ཡོད་མ་རེད། ཁྱོད་ནི་ཁྱོད་སྙིང་རྗེ། ཁྱོད་ཡག་པོ་རེད། གོཌ་གི་འདི་རེད། ཁྱོད་གོཌ་ལ་ཡིད་ཆེས་བྱེད་མཁན་རེད། འདི་འདྲ་ལབ་བྱེད་རོ། འདི་འདྲ་ལབ་བྱུང་། ཁོ་དང་མི་ང་གོཌ་ལ་ཡིད་ཆེས་མེད། རླུང་ཡོད་ལངས་ལ་ཁོ་ཕར་ཟབ་ཏིང་བླུགས་རེད། ད་ཁོ་སིཊ་སྒང་ལ་བསྡད་ཚར་ཡོད། ང་གོཌ་ལ་ཡིད་ཆེས་མེད། ཕ་རྒྱུ་ད་ཡ་ངས་གོ་ནས་བླུག་གུ་ན་འགྲོ་ལ། ཕ་དར་གི་ག་ཡོད་མ་རེད། ཁྱོད་བླུག་བླུག་ཁྱོད་འདི་བྱེད་རྒྱུ་འདི་ཁྱོད་རང་གིས་བྱེད་མ་རེད། བདུད་ཀྱི་ཨེག་ཤན་རེད་ལབ་བྱེད་རོ། ཅེ་ལོ་ཁོ་ཧོབ་རྒྱག་ལ་ཡ། གློ་བུར་དུ་ཁོ་རང་འགྱོད་པ་སྐྱེས་བྱེད་རོ། མིག་ཆུ་བཏང་སོང་སྙིང་རྗེ། མིག་ཆུ་བཏང་རོ། དགོང་དག་ལ་ཕ་དར་ལ་ཧག་བྱེད་རོ། ཨེ་འདྲ་ཨི་མོ་ཤ་ནལ་ད་འདིར་ད་ག་རང་ད་སངས་རྒྱས་ཀྱི་ལམ་བྱེད་ཡ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་ད་ག་རང་ད་དེ་མིན་བླུགས་བྱེད་རོ། ཨ་པའི་ཕ་དར་ལ་བླུགས་ལ་རོ། ང་ཚང་མ་བླུགས་ག་འགྲོ་ལས་བྱོས། མི་ནོར་མལ་གྱི་རྣམ་དཔྱོད་ད་ག་རང་རོ། ཕ་དར་གྱི་བཏུལ་སྟངས་ཞིག་ཏུ་དངོས་གནས་ཁོ་ཧ་ལས་ཡ། ད་འདི་ཁ་ཡོད་ལག་ཡོད་རེད་ད། འོ་འདིར་ད། ཨ་ནི་མི་དེ་རྦད་ཁོ་ར་ཞུམ་སོང་རྦད་ཁོ་ར་ཡ། ཨ་ནི་ཁོ་ར་འགྱོད་པ་སྐྱེ་ཤེར་བ། འགྱོད་པ་ལས་དེ་སྐྱེ་གལ་ཆེན་པོ་རོ། མི་ཡར་རྒྱས་འགྲོ་ཡ་ཆེད་དུ་འགྱོད་པ་དེ་སྐྱེ་མ་ཚར་ན། ཨ་ནི་དཀའ་ལས་ཁག་པོ་རོ། དེ་མིན་སོ་སོ་ནོར་འཁྲུལ་བྱེད་ཆེད། ངས་ནོར་འཁྲུལ། ཅི་འཛམ་གླིང་གང་ས་ལ་ངས་ནོར་འཁྲུལ་བྱེད་ཡིན་དགོངས་དག་ལས་ཚོ་ཁ་ཆེ་དེ་ཚོ་དེ་ལས་ལས་རུ་ཡིན་ནས་སོ་སོ་དངོས་གནས་སེམས་པ་གཏིང་ནས་ལྷག་བསམ་རྣམ་དག་ནས་རོ། ནོར་འཁྲུལ་བྱེད་ཆེད་ང་འགྱོད་པ་སྐྱེས་ན། རོ། ཨ་ནི་མི་གཞན་པ་ལ་གནོད་ཡས་ཀྱི་ལས་ཀ་དེ་འདི་འདྲའི་རྩ་བ་ཉིད་ནས་བྱེད་ཀྱི་མ་རེད་བ། ག་བ་ཡིན་ནས་ད་རོ། འོ་འདི་གི་ད་འདི་དངོས་གནས་ཁོ་ར་བརྡ་ལན་ཤུགས་ཆེན་པོ་ཅིག་སྤྲད་སོང་། དངོས་གནས་ཁོ་ར་ཆོས་ལས་དུས་ད་མི་འདི་ད་རྦད་ཁོ་ར་ད་གོཌ་ལ་ཡིད་ཆེས་བྱེད་མཁན་འདྲ་འདྲ་ཆགས་སོང་ད། འོ་འདི་གི་lead by example ལི་ད་ད་ག་ར་རེད་ད། ཨེག་ཛམ་པལ་ཁོ་ར་གཏོར་བཤིག་བཏང་ཡས་ད་སྤྱི་ཚོགས་དཀྲུག་ཡས་ད་འདི་འདྲའི་སྟོན་ན། ངར་སྐད་དང་གཅིག་རོ། ཕྱོགས་གཉིས་ཆ་གི་སྐད་ཆ་བཤད་ཀྱི་ཡོད་ན། ཁྱོད་ཨེག་ཛམ་པལ་སྟོན་མ་གཏོགས་ཁྱོད་གཏོར་བཤིག་བཏང་དགོས་རེད་ལབ་རོ། ཨ་ནི། འོ་འདི། ཡ་ད་སྐད་ཆ་མང་པོ་འགྲོ་ཆེས། ཨ་ནི་བརྙན་ཐུང་ད་ག་ཙམ་མི་ཚང་མ་ལ་ག་བ་འདོད་ན་སེམས་པ་བཟང་པོ་བྱེད། ཨ་ནི་ངེད་ཀྱི་ད་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན་ང་ཚོ་ཚང་མ་འཆམ་པོ་བྱེད་རོགས་བྱེད། མཐུན་པོ་བྱེད་རོགས་བྱེད་རོ། ཨ་ནི་ཁེངས་པ་ཆེན་པོ་ཁྱེད་ཚོ་ཆོས་ཡོད་མ་རེད། མཐའ་མ་ང་ཚོ་ཤི་འགྲོ་གི་རོ། རོ། ཤི་འགྲོ་དུས་མི་ཚེ་ལས་གཏམ་ཚེ་རིང་ལེར་ད། ང་དེ་གཞིས་ཆགས་དགེ་བཤེས་ལགས་འཆམ་པོ་བྱས་ཁོང་ད་འདིར་ད་ཌའི་ལོག་ཡོད་ན་མེད་ན་ཅི་ཡོད། མི་ཚེ་ལས་གཏམ་ཚེ་རིང་ལས་དེ་དངོས་གནས་རེད་ད། ཨ་ནི་འོ་འདི་གི་ད་སོ་སོ་མི་ཚེ་གཅིག་ད་ལྟ་ཐོབ་ཡོད་དེ་རོ། མི་ལུས་རིན་ཆེན་ཅིག་ཐོབ་ཡོད་དེ་དངོས་གནས་གོ་ཆོད་པ་ཡ་ཁུངས་འཁྱོལ་བ་ར་འཕྲོད་པ་ལས་ཆོག་འོ་འདི་ཅི་ཡ་སོ་སོ་སྐྱེ་རོགས་བྱེད། གཙོ་བོ་དེ་ཉིད་ལ་གི་ཞེའུ་ཞེའུ་བསམ་བློ་གཏིང་ཟབ་པོ་བཏང་དགོས་ཡ་ཡོད་མ་རེད་རོ། མི་ལ་གནོད་པ་མ་བྱེད་རོ། ད་ག་རང་ད་ཨ་ནི་ཡ་ཨ་ནི། རོ། སྐྱབས་རྗེ་སྐུ་མདུན་གྱི་མཛད་པ་འཕྲིན་ལས་འདི་འདྲས་བསྐྱངས་ཡོད་རེད་ད། ང་ཚོ་རོ། ཚང་མའི་ཆེད་དུ་ང་ཚོ་འདི་ད་ལྟ་འདི་བུ་ཡ་རབས་སྐྱིད་པོ་ཆེན་འདི་འདུག་འདི་རྒྱལ་པོ་འགྲོ་འདི་འདུག་ཚང་མ་སུའི་དྲིན་ཆེན་རེད། ག་རེ་ཟ། སྐུ་མདུན་གྱི་དྲིན་ཆེན་རེད་ད། སྐྱབས་རྗེ། སྐུ་མདུན་གྱི་འདུག་ཅིག་མཛད་པ་འཕྲིན་ལས་འདི་འདྲས་བསྐྱངས་བྱེད་རོ། ཨ་ནི་ང་ཚོ་བཙན་བྱོལ་ནང་ཡོད་ཀྱི་མི་ཚང་མ་ད་ལྟ་ཧ་ཧུ་སྐྱིད་པོ་བཙན་བྱོལ་གཅིག་པུ་ཚད་ཀྱི་མ་རེད་ད། ག་བ་ཡིན་ཕྱི་རྒྱལ་ཁག་ག་བ་ཡིན་ནས། ཅིབ་ཐག་ཆོད་བསྡད་ཡོད་རེད་ད། ཚང་མ་སུའི་དྲིན་ཆེན་རེད། སྐུ་མདུན་ལས་ལྷག་ག་ཡོད་མ་རེད་ད། ང་རང་ཚོ་བོད་པ་ཆེད་དུ་ལས་ཀྱི་ད། དམིགས་བསལ་གྱི་བོད་པ་ཆེད་དུ་སྐུ་མདུན་ལས་ལྷག་ག་ཡོད་མ་རེད་ད། འོ་འདི། ཨ་ནི་བསམ་བློ་བཏང་རོགས། ཨ་ནི་ཧི་མ་ལ་ཡ་རི་རྒྱུད་དང་འདི་ཚོ་ད་སྐུ་མདུན་ག་འདྲ་བརྩི་གི་འདུག་ད། ཁ་ཡོད་ལག་ཡོད་བརྩི་གི་འདུག་འདུག་ཁ་ཡོད་ལག་ཡོད་བརྩི་གི་འདུག་ད་འདི་ད་བཤད་དགོས་ཡ་ཡོད་མ་རེད་ད། ཚང་མས་ཧ་གོ་རོགས། འོ་འདི་གི། ཨ་ནི། ག་རེ་ཟ། བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།